རྒྱལ་ས་ལྡི་ལི་དང་གྲོང་ཁྱེར་མ་ཐུ་ར་གཉིས་ནང་གི་ཤེས་ཡོན་མི་སྣ་དང་ཆོས་རིག་ལྟེ་གནས་ཁང་ཁག་ཅིག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་9་པའི་ཚེས་19་ཡི་ཉིན་རྒྱབ་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་རེད། དེ་རིང་ཕྱི་ཚེས་20་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྡི་ལི་ཝ་སནྟ་བི་ཧར་ཤྲི་རམ་སློབ་གྲྭའི་ནང་ལ་ཡ་སློབ་ཕྲུག་2000་བརྒལ་བ་ལ་ཡིག་ལོ་བཅོས་ཐབས་སྐོར་ལ་ཡ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། You younger generation have to think entire 7 billion human being, one our big community. དེ་རིང་གི་མཛད་འཆར་འདི་ནི་རྒྱ་གར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་སྤིག་མེ་ཁེའི་གོ་སྒྲིག་ཞུས་པ་ཞིག་རེད་འདུག་པ་དང་། ༸གོང་ས་མཆོག་གི་དྲུང་ནས་བཀའ་སློབ་ཞུ་ཆེད་དུ་སློབ་གྲྭ་ཁག་མི་འདྲ་བ་80་ཙམ་གྱི་སློབ་མ་2000་བརྒལ་བ་བཅར་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སློབ་ཕྲུག་རྣམས་ལ་རང་གི་ལོ་ངོ་སྟོང་ཕྲག་རིང་གི་ཆོས་ལུགས་མཐུན་སྒྲིལ་སོགས་གནའ་བོའི་རིག་གཞུང་ལ་དོ་སྣང་གནང་གལ་ཡིན་པའི་ལམ་སྟོན་མཛད་པ་དང་། ཁྱད་པར་དུ་དུས་རབས་21་པའི་མི་རབས་ཚོས་མ་འོངས་སྤྱི་ཚོགས་དང་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་ཏུ་བསྐྲུན་ཐུབ་ཆེད། མིའི་གཅིག་གྱུར་གྱི་བསམ་བློ་དགོས་གལ་ཤིན་ཏུ་ཆེ་བ་དང་། དེ་བཞིན་དེང་སང་གོ་ལའི་ཚ་དྲོད་འཕེལ་བཞིན་པ་སོགས་ལས་རང་བྱུང་ཁམས་དང་ཁོར་ཡུག་ལ་ལྟ་རྟོག་བྱ་རྒྱུའི་འགན་འཁུར་ཡོད་པའི་ལམ་སྟོན་ཡང་མཛད་ཡོད། Our life very much depend on nature. So we have to take care about nature or environment. ཤྲི་རམ་ཨ་ར་ཝ་ལི་སློབ་གྲྭ་ནས་ཡིན་པ་ཨཀ་ཤ་ལགས་དེ་རིང་༸གོང་ས་མཆོག་གི་དྲུང་ནས་བཀའ་སློབ་ཞུས་རྗེས། ཆོས་ལུགས་དང་རིགས་རུས། ཕོ་མོ་དབྱེ་འབྱེད་རིགས་རྩ་བ་ནས་བྱ་རྒྱུ་མེད་པའི་བསླབ་བྱ་ཐོབ་བྱུང་གསུང་གི་འདུག། I learned that there should be no division between caste, religion or gender. དེ་བཞིན་ཡང་མོལ་སི་རི་སློབ་གྲྭའི་སློབ་མ་ན་བྷི་ཡ་ཤོ་རེ་ཡིས་༸གོང་ས་མཆོག་གིས་གཅིག་གྱུར་གྱི་འདུ་ཤེས་སྐོར་ལ་བཀའ་གནང་པ་དེ་ལེགས་བཤད་རྩ་ཆེན་པོ་ཞིག་ལ་གཟིགས་ཡོད་པ་གསུངས་ཡོད། Topic of oneness that he brings about, I feel like I respect that very much because it is very smart. རྒྱ་གར་ནང་ལ་ཡ་སྤིག་མེ་ཁེ་ཟེར་ཡ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་རྒྱ་གར་རྒྱལ་ཡོངས་ནང་ནས་ཚོགས་པ་དེ་གྲགས་ཅན་ཅིག་རེད་ཤག། ཨ་ནི་རྒྱ་གར་རྒྱལ་ཡོངས་ཕལ་ཆེར་ནང་ལ་ཡ་ཚོགས་པ་ཡན་ལག་700་ལྷག་ཙམ་བྱས། ཨ་ནི་ཡང་ཕྱི་རྒྱལ་ལ་ཡ་རྒྱལ་ཁབ་ཕལ་ཆེར་50་ནང་ལ་ཡན་ལག་ཡོད་པ་འདྲ། དེ་གི་ཨ་ནི་རྒྱ་གར་གྱི་ལྡི་ལི་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་ནང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཞི་བདེ། ཨ་ནི་ད་ག་ནང་བཞིན་བྱམས་བརྩེ། ཨ་ནི་ཤེས་ཡོན་ད་གལ་ཆེ་ཡིན་པ་དེ་ཚོའི་སྐོར་ལ་བཀའ་སློབ་ཞུས་པ་རེད། སང་ཉིན་ཕྱི་ཟླ་9་པའི་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟག་གསོལ་མགྲོན་ཁང་དུ་ཕྱི་ནང་གི་གསར་འགོད་པ་དང་གཞུང་ཚབ་མི་སྣ་80་སྐོར་ཞིག་ལ་བཀའ་སློབ་དང་། དེ་ནས་གྲོང་ཁྱེར་མ་ཐུ་རར་ཉིན་གཉིས་རིང་མཛད་འཆར་ཡོད་པ་རེད། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ནས་བསྟན་འཛིན་ནོར་བཟང་ཡིན།